ངོ་65འི་སྔོན་ཕྱི་ལོ་1949འི་ཕྱི་ཟླ་8པའི་ནང་ཨ་མི་རི་ཀའི་སྙན་གྲགས་ཡོད་པ་CBSརླུང་འཕྲིན་ཁང་གི་གསར་འགོད་པ་ལོ་ཝེལ་ཐོ་མཱས་དང་ཁོང་གི་བུ་ལོ་ཝེལ་ཐོ་མཱས་ཇུ་ནི་ཡར་གཉིས་བོད་ནང་ཕེབས་ཡོད་པ་རེད། ཁོང་གཉིས་འབྲས་ལྗོངས་བརྒྱུད་ཕེབས་ནས་བོད་ནང་བདུན་གཉིས་ལྷག་ཙམ་བཞུགས་ཡོད་ཅིང་། སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་15ཙམ་ལ་ཕེབས་ཡོད་པ་རེད། རྒྱ་ནག་ནང་དུ་གུང་ཁྲན་ཚོགས་པ་རྒྱལ་ཁ་ཐོབ་བཞིན་དུ། མའོ་ཙེ་ཏུང་གིས་བོད་བཅིངས་འགྲོལ་གཏོང་རྒྱུའི་གི་ཉེན་བརྡ་བཏང་ཟིན་པའི་ཛ་དྲག་གི་དུས་མཚམས་ཤིག་ཡིན་པ་རེད། དེ་དུས་བོད་གཞུང་གིས་ཕྱི་རྒྱལ་གྱི་མི་རིགས་བོད་ནང་ཕེབས་རྒྱུར་བཀག་འགོག་དམ་དྲག་ཤུགས་ཆེ་གནང་སྲོལ་ཡོད་ཀྱང་། ལོ་ཝེལ་ཐོ་མཱས་ཕ་བུ་གཉིས་བོད་ལ་ཕེབས་ཆོག་པའི་བཀའ་འཁྲོལ་དང་མགྲོན་ཤོག་གནང་ཡོད་ཅིང་། བཀའ་འཁྲོལ་གནང་དགོས་པའི་རྒྱུ་མཚན་སྐོར་ལོ་ཝེལ་ཐོ་མཱས་ཀྱི་སྐུ་གཞོན་པའི་བུ་མོ་ཨེན་ཌོ་ན་གྷི་གིས་འགྲེལ་བརྗོད་འདི་འདྲ་གནང་གི་འདུག། My grandfather had always wanted to go to Tibet. And when ཁྱེད་རང་གིས་མཁྱེན་གསལ་ལྟར་ངའི་སྤོ་སྤོ་ལགས་ག་དུས་ཡིན་ནའི་བོད་ནང་ཕེབས་འདོད་ཆེན་པོ་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངའི་སྤོ་སྤོ་ལགས་དང་པཱ་ལགས་གཉིས་ལ་བོད་ནང་ཕེབས་རྒྱུའི་མགྲོན་ཤོག་ཕེབས་དུས་ཁོ་རང་གིས་འབད་བརྩོན་གནང་བའི་གྲུབ་འབྲས་མིན་པ་གསལ་པོ་མཁྱེན་གྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁོང་གི་སློབ་སྟོན་པ་རྣམས་ཀྱིས་རྒྱ་མི་དམར་པོ་བོད་ནང་ཡོང་གི་ཡོད་པ་མཁྱེན་གྱི་ཡོད་རེད། བྱས་ཙང་བོད་ལ་རོགས་སྐྱོར་དགོས་པ་དང་བོད་ཀྱི་གནས་སྟངས་གང་ཡིན་པ་དེ་བོད་ཀྱི་ཕྱི་ལ་གསལ་པོ་ངོ་སྤྲོད་ཆེད་ཐབས་ཤེས་གནང་དགོས་སྐོར་དགོངས་པ་རེད། བྱས་ཙང་ངའི་སྤོ་སྤོ་ལགས་དང་པཱ་ལགས་གཉིས་ལ་མགྲོན་ཤོག་འབྱོར་དུས་ཁོང་གཉིས་ཀྱིས་ཀྱང་རང་གིས་སྒྲུབ་དགོས་པའི་དམིགས་ཡུལ་ཞིག་ལ་ངོས་འཛིན་གནང་འདུག། ངའི་པཱ་ལགས་ཀྱིས་བོད་ཀྱི་སྐོར་ཕྱག་དེབ་གཉིས་བྲིས་པ་རེད། དེ་མ་ཟད་ས་གནས་ཁག་ཏུ་ཕེབས་ནས་བོད་ཀྱི་གནད་དོན་སྐོར་གཏམ་བཤད་ངོ་སྤྲོད་སོགས་དྲིལ་བསྒྲགས་ཤུགས་ཆེ་གནང་བ་རེད། Toured with the film that he took there, and many, many people saw that film. ལོ་ཝེལ་ཐོ་མཱས་ཕ་བུ་གཉིས་བོད་ལ་ཕེབས་པའི་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་མེད། སྐབས་དེ་དུས་ལིའུ་ཤ་དང་ཟུར་ཁང་ཛ་སག་གཉིས་ཀྱིས་དབུ་ཁྲིད་པའི་ཕྱི་སྲིད་ལས་ཁང་གསར་པ་ཞིག་བཙུགས་གནང་ཡོད་པ་རེད། ལོ་ཝེལ་ཐོ་མཱས་ཕ་བུ་གཉིས་བོད་ནང་ཕེབས་ཐུབ་ན་བོད་ནང་གི་དངོས་ཡོད་ཀྱི་ཛ་དྲག་གི་གནས་སྟངས་ངོ་སྤྲོད་གནང་རྒྱུའི་ཐུགས་རེ་དང་། དེ་ནས་ཨ་མི་རི་ཀ་ལ་བོད་ནང་ཉེན་ཁ་སྐྱོབ་ཐུབ་པའི་ཛ་དྲག་གི་རོགས་རམ་ཐོབ་པའི་རེ་བ་གནང་ནས་ཨ་མི་རི་ཀའི་གི་ཕ་བུ་གཉིས་བོད་ལ་ཕེབས་ཆོག་པའི་བཀའ་འཁྲོལ་གནང་བའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་དབུ་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་ངོ་སྤྲོད་གནང་གི་འདུག། ད་དེའི་སྐབས་དེ་ང་ཚོ་བོད་གཞུང་གི་ཕྱི་འབྲེལ་གྱི་ལས་ཁུངས་ད་ཕྱི་སྲིད་ལས་ཁུངས་ཅིག་གསར་འཛུགས་གནང་བྱས་དེའི་དབུ་ལ་ཕལ་ཆེར་ལིའུ་ཤ་དང་ཟུར་ཁང་ཛ་སག་གཉིས་དབུ་ལ་བཞུགས་ཡོད་པ་འདྲ། ཨ་ནི་མ་ཟད་ད་ལྟ་ལོ་ཝེལ་ཐོ་མཱས་ད་ལྟ་གསར་འགོད་པ་ཁོ་རང་ཕར་ཕེབས་ཡག་དེའི་ཐོག་ང་ཚོ་རྩིས་དཔོན་ཞྭ་སྒབ་པས་ཐུགས་ཁུར་ཆེན་པོ་བཞེས་ཡོད་པ་འདྲ། ཁོས་དེ་འདྲ་ཡིན་ཙང་འདིའི་སྐབས་དེ་ད་ཚོ་གསུངས་ནང་བཞིན་རེད། རྒྱ་ནག་ནང་ལ་གུང་ཁྲན་དབང་ཆ་རུ་ག་གང་འཚམ་ལེན་ཚར་བ། ཨ་ནི་འགྱུར་བ་ཆེན་པོ་ཕྱིན་པའི་སྐབས་དེ་བོད་གཞུང་གི་ངོས་ཕྱོགས་ནས་ད་བོད་དེ་རང་དབང་གི་ལུང་པ་ཅིག་གནས་ཡག་ལ་འབད་བརྩོན་དང་ཐབས་ཤེས་མང་པོ་གནང་ཤག་གནང་འདུག་དེ་ད་ཐབས་ཤེས་འདི་ཙམ་མ་རེད། དེའི་སྔོན་ནས་གནང་ཡོད་རེད་དེ་ད། འཛམ་བུ་གླིང་གི་འགྱུར་ལྡོག་གི་རྐྱེན་མང་པོ་ཅིག་བྱས་ཨ་ནི་ད་གཙོ་ཆེ་ཤོས་བོད་པའི་སྤྱི་ཚོགས་ང་ཚོ་གྲ་སྒྲིག་མེད་པའི་རྐྱེན་གྱིས་ཨ་ནི་འཛམ་བུ་གླིང་གཅིག་གྱུར་བ་ཕྱིན་རང་དབང་གི་ད་གོ་སྐབས་མང་པོ་ཞིག་རྒྱ་གར་དང་རྒྱལ་ཁབ་མང་པོ་རང་དབང་བྱས་པའི་སྐབས་དེ་ང་ཚོ་བྱེད་མ་ཐུབ་པའི་གནས་ཚུལ་བྱུང་ཤག་ཁོས་ད་དེ་ད་རྒྱལ་རབས་ལོ་རྒྱུས་ཟེར་མཁན་དེ་མི་ཚེ་མང་པོ་ཤེས་དགོས་རེད། རྒྱལ་རབས་ལོ་རྒྱུས་བལྟས་པ་ཡིན་ན་བསླབ་བྱ་ལེན་ཡག་ཡོད་རེད། ཁོས་ད་དེ་རིགས་དེ་གཅིག་བྱེད་དུས་བོད་ཤོག་ཁ་ལྷ་མོ་གི་གནས་ཚུལ་ཅིག་རེད་དེ། དེ་ནས་ཡང་མ་འོངས་བོད་སྐོར་བསམ་བློ་བཏང་གི་ནི་བསླབ་བྱ་ལེན་ཡག་ཡང་མང་པོ་ཅིག་ཡོད་པ་འདྲ། བོད་གཞུང་གི་ཐབས་ཤེས་དང་རེ་བ་གནང་པ་ལྟར་བྱུང་མེད་ཅིང་། ལོ་ཝེལ་ཐོ་མཱས་ཀྱི་སྐུ་གཞོན་པས་དེ་དུས་ཀྱི་ཨ་མི་རི་ཀའི་གི་སྲིད་འཛིན་ཧེ་རི་ཨེས་ཊུ་མེན་མཆོག་དང་ཕྱི་ལོ་1949འི་ཕྱི་ཟླ་11པའི་ཚེས་9ཉིན་བཀའ་འགུག་གནང་བ་དང་སྐབས་དེ་དུས་བོད་ནང་གི་གནས་ཚུལ་ངོ་སྤྲོད་གནང་ཐུབ་པ་བྱུང་བ་རེད། ཨ་མི་རི་ཀའི་སྲིད་འཛིན་མཆོག་གིས་བོད་ཀྱི་གནད་དོན་ཐོག་ཐུགས་སྣང་ཆེན་པོ་གནང་ཡོད་ཀྱང་རོགས་རམ་གྱི་ཞལ་བཞེས་གནང་མེད་པ་རེད། འོན་ཀྱང་ལོ་ཐོ་མཱ་སི་ཕ་བུ་གཉིས་ཀྱིས་བོད་ནང་གི་དངོས་ཡོད་གནས་ཚུལ་ངོ་སྤྲོད་ཀྱི་ཐོག་ནས་ཨ་མི་རི་ཀའི་གཞུང་གི་རོགས་རམ་ཐོབ་མེད་ཀྱང་། ཁོང་གཉིས་ཀྱིས་བོད་ནང་གི་དངོས་ཡོད་གནས་ཚུལ་དང་ལྷག་དོན་དུ་རྒྱ་ནག་གིས་བོད་བཙན་བཟུང་བྱེད་རྒྱུའི་གི་གནས་ཚུལ་སྐོར་ལ་དཔེ་དེབ་བྲིས་པ་དང་། གློག་བརྙན་བཟོས་པ་དང་། གཏམ་བཤད་ཀྱི་ཐོག་ནས་ཨ་མི་རི་ཀའི་གི་མི་སེར་རྣམས་ལ་བོད་ནང་གི་གནས་ཚུལ་ངོ་སྤྲོད་གནང་ཡོད་པ་རེད། དེའི་སྐོར་ལ་ལོ་ཐོ་མཱ་སི་ཕ་བུ་གཉིས་དང་འབྲེལ་བ་ཆེན་པོ་ཡོད་པའི་ཨ་མི་རི་ཀའི་གི་ནིའུ་ཡོག་མངའ་སྡེ་གི་པོ་ཀི་སི་གི་ས་གནས་སུ་ཡོད་པའི་མེ་རིས་ཀོ་ལེཇ་མཐོ་རིམ་སློབ་གྲྭ་དེ་གའི་ཡིག་རྙིང་ཕྱོགས་བསྡུས་དང་དམིགས་བསལ་གྱི་དངོས་རྫས་གཅེས་ཉར་ཁང་གི་འགན་འཛིན་ཇོན་ཨེ་སི་ལི་གིས་ངོ་སྤྲོད་འདི་འདྲ་གནང་གི་འདུག། Yeah, it's very interesting. There's really, I guess, two outcomes to that. The Thomas has really raised awareness. ལོ་ཝལ་ཐོ་མཱ་སི་ཕ་བུ་གཉིས་བོད་ལ་ཕེབས་ཐུབ་པ་དེ་ལ་གྲུབ་འབྲས་གཉིས་བྱུང་ཡོད་པ་རེད། ཐུགས་སྣང་གནང་འོས་པ་གཅིག་ནི། ཁོང་གཉིས་ཀྱིས་ཨ་མི་རི་ཀའི་མི་མང་གི་ཁྲོད་དུ་བོད་ཀྱི་གནས་སྟངས་སྐོར་ལ་དོན་དམ་གྱི་དོ་སྣང་གསར་པ་ཞིག་སྐུལ་སློང་གནང་ཐུབ་ཡོད་རེད། ཡིན་ནའི་ཨ་མི་རི་ཀའི་གཞུང་གི་ཐོག་ནས་དེ་ག་ནང་བཞིན་གྲུབ་འབྲས་བྱུང་ཡོད་པ་མ་རེད། ཁོང་གཉིས་ཀྱིས་བོད་ཀྱི་གནས་སྟངས་ངོ་སྤྲོད་གནང་ཡོད་ཀྱང་། སྲིད་འཛིན་ཀྲུ་མན་མཆོག་གིས་བོད་ཀྱི་གནད་དོན་ཐོག་ལ་ཐེ་གཏོགས་གནང་ན། ཨ་མི་རི་ཀའི་གནས་སྟངས་ཁག་པོ་ཞིག་ཏུ་ལྷུང་རྒྱུའི་ཉེན་ཁ་གཟིགས་ནས། ཕན་ཐོགས་པའི་ལས་དོན་ཆུང་ཙག་མ་གཏོགས་ཆེན་པོ་དེ་འདྲ་གང་ཡང་གནང་ཡོད་པ་མ་རེད། ཡིན་ནའི་ཐོ་མཱ་སི་ཕ་བུ་གཉིས་ཀྱིས་གློག་བརྙན་དང་གཏམ་བཤད་ཀྱི་ཐོག་ནས་བོད་ཀྱི་གནད་དོན་ཨ་མི་རི་ཀའི་མི་མང་གི་དོ་སྣང་འགུག་ཐུབ་པ་བྱུང་ཡོད་པ་རེད། ལྷག་དོན་དུ་ལོ་ཝལ་ཐོ་མཱ་སི་སྐུ་གཞོན་པས་མི་ཚེ་ཧྲིལ་པོའི་རིང་ལ་བོད་ཀྱི་གནད་དོན་ཐོག་དྲིལ་བསྒྲགས་དང་ལྷག་དོན་དུ་ཕྱི་ལོ་1950ནས་བཟུང་ཉེ་སྔོན་གྱི་ལོ་ཤས་བར་དུ་ཁོང་གིས་བོད་ཀྱི་རང་དབང་གི་ཆེད་དུ་ལས་འགུལ་སྤེལ་གནང་བ་རེད། བྱས་ཙང་གྲུབ་འབྲས་གང་བྱུང་བ་དེ་ཁོང་གཉིས་ཀྱིས་ཐུགས་རེ་གནང་བ་ནང་བཞིན་བྱུང་མེད་ཀྱང་། ཁོང་གཉིས་ཀྱིས་བོད་ནང་ཕྱི་ལོ་1949དང་50འི་བར་གནས་ཚུལ་གང་བྱུང་བ་དེ་གསལ་པོ་ངོ་སྤྲོད་གནང་ཐུབ་པ་བྱུང་བ་རེད། As we're hoping for, but they at least did raise American consciousness to what was happening in Tibet in 1949 and onward. བོད་ནང་གི་གནས་སྟངས་ངོ་སྤྲོད་གནང་བ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ནང་ཐེངས་དང་པོ་མཇལ་འཕྲད་གནང་བའི་འབྲེལ་བ་དེ་མུ་མཐུད་ནས་མཇུག་སྐྱོང་གནང་ནས། ལོ་ཝལ་ཐོ་མཱ་སི་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཕེབས་པ་དང་མཇལ་འཕྲད་གནང་ཡོད་ཅིང་། དེ་ནས་ཨ་མི་རི་ཀར་ཕེབས་པའི་སྐབས་ལ་ཡང་མཇལ་འཕྲད་གནང་ཡོད་པ་རེད། ལོ་ཝལ་ཐོ་མཱ་སི་གཞོན་པའི་བུ་མོ་ཨན་ཌོ་ན་གིས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་གནང་བའི་གནས་ཚུལ་བྱུང་འདུག། ལོ་ཝལ་ཐོ་མཱ་སི་སྐུ་བགྲེས་པ་ཕྱི་ལོ་1892ལོར་ཨ་མི་རི་ཀའི་གི་ཨོ་ཧའི་ས་གནས་སུ་འཁྲུངས་ནས། དགུང་གྲངས་89འི་ཐོག་ནིའུ་ཡོག་གི་ཌ་ཆིས་ཀའུན་ཊི་རྫོང་གི་ས་གནས་ཕའོ་ལིན་དུ་ཡོད་པའི་གཟིམ་ཁང་ནང་དུ་སྐུ་གྲོངས་ཡོད་པ་རེད་འདུག། ཁོང་ཕྱི་ལོ་1970འི་ནང་དུ་CBS་རླུང་འཕྲིན་ཁང་གི་གསར་འགོད་པ་གནང་དུས། ཕའོ་ལིན་ས་གནས་སུ་ཡོད་པའི་མ་རིས་མཐོ་རིམ་སློབ་གྲྭ་དང་འབྲེལ་བ་ཆེན་པོ་བྱུང་ཡོད་པ་རེད་འདུག། དེ་ཡང་ཇོན་ཨེ་སི་ལི་གིས་ངོ་སྤྲོད་གནང་དོན། Yeah, it's a little unusual because Thomas, he didn't go here as a student, he didn't teach here. ཁོང་གཉིས་མཐོ་རིམ་སློབ་གྲྭ་འདི་དང་འབྲེལ་བ་བྱུང་སྟངས་དེ་ཕྲན་བུ་མ་འདྲ་བ་རེད། ཁོང་གཉིས་ཀྱིས་སློབ་གྲྭ་འདིའི་ནང་སློབ་ཕྲུག་དང་དགེ་རྒན་གྱི་ཕྱག་ལས་གནང་མྱོང་ཡོད་པ་མ་རེད། ཡིན་ནའི་ལོ་ཝལ་ཐོ་མཱ་སི་ཨ་མི་རི་ཀའི་CBS་རླུང་འཕྲིན་ནང་ལ་ཕྱག་ལས་གནང་བཞིན་པའི་སྐབས། མེ་རིས་མཐོ་སློབ་དང་འབྲེལ་བ་ཆེན་པོ་བྱུང་བ་རེད། སྐབས་དེ་དུས་མཐོ་སློབ་ཀྱི་གསར་འགོད་སྡེ་ཚན་གྱི་སློབ་ཕྲུག་རུ་ཁག་ཅིག་CBS་གསར་འགྱུར་ལས་ཁང་དུ་གསར་འགོད་ཀྱི་ལས་དོན་ཉམས་མྱོང་གསོག་ཆེད་ཕེབས་པའི་སྐབས། སློབ་ཕྲུག་དང་མཉམ་དུ་ཡོད་པའི་དགེ་རྒན་དང་འབྲེལ་བ་ཆེན་པོ་བྱུང་བ་དང་། ཁོང་གིས་མཐོ་སློབ་འདིའི་གསར་འགོད་ཚན་པའི་གནས་ཚད་ཡག་པོ་ཡོད་པ་ཤེས་རྟོགས་བྱུང་བ་མ་ཟད། ངོས་འཛིན་ཡང་གནང་འདུག། ད་ལྟ་ཡིན་ནའི་ང་ཚོའི་གསར་འགོད་སྡེ་ཚན་དེ་རྒྱ་ཆེ་ཤོས་རེད། ལོ་ཝལ་ཐོ་མཱ་སི་ལོ་50ཙམ་ནིའུ་ཡོག་མངའ་སྡེའི་ཌ་ཆིས་རྫོང་གི་ཁྱབ་ཁོངས་ཧུ་སན་རྒྱུག་ཆུའི་གཞུང་ལམ་དུ་བཞུགས་མྱོང་ཡོད་དུས། ཁོང་ཉིད་ཀྱི་ཡིག་ཆ་དང་དངོས་རྫས་ཁག་ས་ཁུལ་འདིའི་ནང་དུ་མུ་མཐུད་ནས་གནས་ཐུབ་པའི་ཐུགས་རེ་གནང་བ་རེད། བྱས་ཙང་མེ་རིས་མཐོ་སློབ་ནང་ཉར་ཚགས་བྱེད་དགོས་པའི་རྒྱུ་མཚན་དེ་རེད། 50 years, and he really considered the Hudson Valley his home, so he wanted the bulk of his research, his, you know, personal papers to stay here. ད་ལྟ་གོང་དུ་འགྲེལ་བརྗོད་གནང་བ་ལྟར། ལོ་ཝལ་ཐོ་མཱ་སི་ཕ་བུ་གཉིས་ཀ་མེ་རིས་ཀོ་ལེཇ་གི་སློབ་ཕྲུག་དང་དགེ་རྒན་གནང་མྱོང་མེད་ཀྱང་། མཐོ་རིམ་སློབ་གྲྭ་འདིའི་གི་གསར་འགོད་སྡེ་ཚན་དེ་ལོ་ཝལ་ཐོ་མཱ་སི་སེན་ཊར་བཅས་ཁོང་གཉིས་ཀྱི་དྲན་རྟེན་གྱི་ཆེད་དུ་ཁོང་གཉིས་ཀྱི་མཚན་ཐོག་ཏུ་བཀོད་སྒྲིག་གནང་འདུག། ཁོང་གཉིས་ཀྱིས་མཁོ་སྒྲུབ་གནང་བའི་དངོས་རྫས་དང་ཡིག་ཆ། དེ་བཞིན་གློག་བརྙན་དང་སྐུ་པར་ཁག་ཉར་ཚགས་གནང་བ་རྣམས་ སྡེ་ཚན་འདིའི་ནང་དུ་ཕྱི་ཟླ་6་པའི་ཚེས་20་ཉིན་དམིགས་བསལ་གྱི་འགྲེམས་སྟོན་གོ་སྒྲིག་གནང་འདུག། དེའི་ནང་དུ་བོད་ནས་བསྣམས་ཕེབས་པའི་བོད་ཀྱི་རྒྱལ་དར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནང་བའི་དམིགས་བསལ་གྱི་མཇལ་དར་དཀར་དམར་གཉིས་དང་། དེ་བཞིན་བོད་ཀྱི་དུང་ཆེན། བོད་ཀྱི་ཤོ་ཆས་སོགས་རྣམ་གྲངས་མང་པོ་ཞིག་འགྲེམས་སྟོན་གནང་འདུག། དེ་མ་ཟད་ཁོང་ཉིད་ཀྱི་གློག་བརྙན་དང་སྐུ་པར་སྟོང་ཕྲག་མང་པོ་ཞིག་ཡོད་པ་ཁག་དངོས་སུ་ཉར་ཚགས་གནང་བ་མ་ཟད། མང་པོ་ཞིག་དྲ་རྒྱའི་ཐོག་ནས་ཕྱོགས་བསྡུས་གསོག་འཇོག་གནང་འདུག། Well, we found the most effective way to do that now is online. So we're trying to digitize as much as ཁོང་ཉིད་ཀྱི་ཡིག་ཆ་ཁག་དྲིལ་བསྒྲགས་དང་ཁྱབ་སྤེལ་བྱེད་རྒྱུའི་ནུས་པ་ཆེ་ཤོས་དེ་དྲ་རྒྱའི་ཐོག་ནས་བཞག་ནས་འགྲེམས་སྤེལ་གནང་རྒྱུ་དེ་ཡིན་པ་རེད། བྱས་ཙང་ཁོང་ཉིད་ཀྱིས་བསྡུ་རུབ་གནང་བའི་པར་དང་དངོས་རྫས་ཀྱི་པར་དང་བརྙན་པར་ཁག་དྲ་རྒྱའི་ནང་གང་མང་མང་བཞག་ཐུབ་པ་བྱེད་ཀྱི་ཡོད། དྲ་རྒྱའི་ཁ་བྱང་ནི། library.marist.edu/archive/index ཐོག་ཕེབས་ཐུབ་པ་ཡིན་ན་ཚང་མས་གཟིགས་ཐུབ་ཀྱི་རེད། མུ་མཐུད་ནས་དྲ་རྒྱའི་ཐོག་བཞག་རྒྱུ་དེ་ང་ཚོའི་དམིགས་ཡུལ་ཡིན། འོན་ཀྱང་ལས་བྱེད་མང་པོ་མེད་དུས་དུས་ཚོད་འགོར་གཞི་ཆེན་པོ་འདུག། ཡིན་ནའི་རྒྱལ་སྤྱིའི་ཐོག་ནས་ཉམས་ཞིབ་གནང་མཁན་ཚོར་ས་གནས་སུ་ཕེབས་མི་དགོས་པའི་ཐོག་ནས་དྲ་རྒྱའི་ཐོག་ཡིག་ཆ་དང་དངོས་རྫས་དང་པར་གཟིགས་ཐུབ་པའི་ཐོག་ནས་ཉམས་ཞིབ་གནང་ཐུབ་པའི་དགེ་མཚན་མཐོང་གི་འདུག། དུས་ཚོད་དང་འགྲོ་སོང་གཉིས་ཀའི་ཆ་ནས་དགེ་མཚན་འདུག། It's specifically what we have online. They don't have to worry about the travel. གནད་དོན་དེ་ཙམ་དུ་མ་ཟད། ལོ་ཝེལ་ཐོ་མ་སི་སྐུ་གཞོན་པའི་བུ་མོ་ཨེན་ཌོ་ན་གྷི་གིས་ཁོང་གི་པཱ་ལགས་དང་སྤོ་བོ་གཉིས་ཀྱིས་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པའི་རྒྱུན་ལྡན་གྱི་བོད་མིའི་གི་མི་ཚེ་དང་འབྲེལ་བ་ཡོད་པའི་སྐུ་པར་ཁག་བཞུགས་སྒར་རྡ་རམ་ས་ལ་ཡོད་པའི་བོད་ཀྱི་དཔེ་མཛོད་ཁང་དུ་པར་གྱི་གཏན་འཇགས་ཀྱི་འགྲེམས་སྟོན་ཞིག་དང་། དེ་ནས་རྒྱ་གར་གྱི་ནང་དུ་པར་གྱི་སྐོར་སྐྱོད་ཀྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་འཆར་གཏན་འབེབས་ཟིན་པ་རེད་འདུག། Ah, well, I met Geshe Lakdor, who is the head of the Library of Tibetan Works and Archives in Dharamsala, and I showed him, I had my iPad with me. བཞུགས་སྒར་རྡ་རམ་ས་ལར་ཡོད་པའི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་མཇལ་སོང་། ཁོང་ལ་ངའི་པཱ་ལགས་ཀྱིས་བསྒྲོན་པའི་པར་གྱི་གཏན་འཇགས་ཀྱི་འགྲེམས་སྟོན་ཞིག་བཞུགས་སྒར་གྱི་དཔེ་མཛོད་ཁང་དུ་བཙུགས་རྒྱུ་དང་། དེ་ནས་སྐོར་སྐྱོད་འགྲེམས་སྟོན་ཞིག་ཀྱང་གོ་སྒྲིག་གནང་རྒྱུའི་ཐོག་བཀའ་མོལ་ཞུས་པ་ཡིན། ངའི་ལག་ཐོགས་ཨའི་པེཌ་ལ་ཡོད་པའི་འདྲ་པར་ཁག་ཅིག་ཀྱང་ཁོང་ལ་སྟོན་པ་ཡིན། ངའི་པཱ་ལགས་ཀྱིས་བསྐྱོན་གནང་བའི་འདྲ་པར་སྤྱི་དང་། ལྷག་པར་དུ་མིའི་རྒྱུན་ལྡན་གྱི་ལས་ཀ་བྱེད་བཞིན་པའི་སྐབས་ཀྱི་པར་དེ་ཚོ་ཧ་ཅང་ཡག་པོ་ཡོད། ངའི་པཱ་ལགས་པར་པ་ཡག་པོ་ཞིག་རེད། རྡ་རམ་ས་ལར་འགོ་ཁྲིད་གནང་རྒྱུའི་པར་གྱི་འགྲེམས་སྟོན་དེ་ཕྱི་ལོ་2015་ལོའི་སྟོན་ཁའི་སྐབས་སམ་ཕྱི་ཟླ་9་པ་དང་10་པའི་ནང་འགྲེམས་སྟོན་གྱི་གྲ་སྒྲིག་ཞུ་ཐུབ་པའི་རེ་བ་ཞུ་གི་ཡོད། About their daily life there. No one's posed, you know, they're right there in their daily life. And so we're hoping by next fall, that would be September or October of 2015, that this exhibit will be ready. ད་ལྟ་གོང་དུ་འགྲེལ་བརྗོད་གནང་མཁན་ཨེན་ཌོ་ན་གྷི་གིས་པཱ་ལགས་ལོ་ཝེལ་ཐོ་མ་སི་སྐུ་གཞོན་པ་ལ་ཨ་མི་རི་ཀའི་གི་ཨ་ལ་སི་ཀ་མངའ་སྡེའི་གི་སྤྱི་ཁྱབ་འཛིན་སྐྱོང་གཞོན་པའི་འགན་འཛིན་གནང་མྱོང་ཡོད་པ་དང་། ད་ལྟ་དགུང་གྲངས་90འི་ནང་དུ་ཕེབས་ནས་མངའ་སྡེ་དེའི་གི་ས་གནས་ཨེན་ཁ་རེཇ་དུ་བཞུགས་བཞིན་པ་རེད། ཕྱི་ལོ་2005་ལོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བདེན་པའི་གི་སྒྲོན་མེ་གི་གཟེངས་རྟགས་དེ་ཡང་ལོ་ཝེལ་ཐོ་མ་སི་སྐུ་གཞོན་པ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ནས་ཕུལ་བའི་གནས་ཚུལ་བྱུང་ཡོད་པ་རེད། ཁོང་གཉིས་ཀྱིས་ཨ་མི་རི་ཀའི་གི་བོད་མིའི་སྐྱབས་བཅོལ་ངལ་སེལ་ཚོགས་ཆུང་གི་བརྒྱུད་ནས་བོད་མི་རྣམས་ལ་ངལ་སེལ་གྱི་རོགས་སྐྱོར་རྒྱུན་རིང་གནང་བའི་གནས་ཚུལ་བྱུང་ཡོད་པ་རེད་འདུག། ཕ་ཡུལ་དྲན་པའི་ཡིད་ཀྱི་སྐྱོ་གླུ་འདི། ང་རང་སེམས་ནས་མ་རེད་བསམ་ན། ཨ་མི་རི་ཀའི་གི་མེ་རིས་ཀོ་ལེཇ་ནས་ཨ་ནི་གནས་ཚུལ་མཁོ་སྤྲོད་བྱེད་མཁན་ང་ཀརྨ་རྡོ་རྗེ་ཡིན། ཨ་ནི་འཕྲིན་གཏོང་ཕྱག་རོགས་དང་པར་པ་གནང་མཁན་པ་སངས་དོན་ལྡན་ལགས་ཡིན། ང་རང་སེམས་ནས་མ་རེད་བསམ་ན།